ད་སྐྱོན་ཆ་འདི་ང་རང་ཚོས་བི་གའི་སྦས་གསང་མེད་པ་བྱས་བྱས་ད་བཤད་ནས་ད་འདི་སེལ་ཐབས་བྱེད་ཡ་དེ་ང་ཚོའི་ལས་འགན་རེད། ཨ་ནི་ཡག་པོ་བྱུང་དེ་འགྲིག་པ་རེད། དེ་མིན་གུང་ཁྲན་བཟོ་འདྲ་བྱས་བྱས་ཡག་ཡག་ཞིག་ད་བཤད་དེ་སྡུག་པ་དེ་ཞི་མིས་སྐྱག་གཅིན་སྦས་པ་ནང་བཞིན་བྱས་ནས་སྦས་དགོས་ཡ། དེ་དམངས་གཙོའི་འགྲོ་སྟངས་ཅིག་མ་རེད་པ་ཡ། དྲང་བདེན་ཅིག་མ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ནད་གཞི་དེ་བཤད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཤེས་ཡོན་ཐོག་ལ་ཆ་བཞག་ན། འདས་པའི་ལོ་20་དེ་ང་ཚོ་གཞི་ནས་འཐོམ་སངས་རྒྱུ་རེད། ད་དེ་ནས་ད་འདས་པའི་ལོ་ད་30་ལ་ཉེ་བ་དེ་རིང་ལ་ང་ཚོ་ཏན་ཏན་འཐུས་ཤོར་ཕྱིན་ཤག་ཁ་སང་གི་བུ་གསོ་ཁང་ལ་ངས་དེ་གསལ་པོ་ཞིག་ལབ་ཡིན། ང་ཚོ་སློབ་གྲྭ་ཐོན་དེ་ངའི་སྤུ་གུའི་ནང་ལོགས་ལ་ཡ་བོད་ཡིག་གཏོང་ཡིག་ཅིག་ཡག་པོ་ཤེས་ཀྱི་མི་འདུག་དབྱིན་ཇི་གཏོང་ཡིག་ཅིག་ཡག་པོ་རང་ཤེས་ཀྱི་མི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ཞབས་འདྲེན་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སློབ་སྦྱོང་ཡར་རྒྱས་གཏོང་ཡག་ག་འདྲ་བྱེད་དགོས་འདུག་བ། རི་བོང་རྡོ་རྫུས་ཟེར་དེ་ཡ་འདི་རེད། ཨོ་ཚོད་ཚོད་བྱས་ནས་ད་འགྲིག་གི་ཡོད་འགྲིག་གི་ཡོད་བསམ་པ་ཞིག་བསྡད་བསྡད་ན་སློབ་གྲྭ་བའི་སྤུ་གུ་སྟོང་ཕྲག་ཁྲི་ཕྲག་ཡོད། སློབ་གྲྭ་ཁག་འགྲིག་གི་ཡོད་པས་ཡག་པོ་ཡོད་ཟེར་ལབ་བྱས་པས་འགྲིག་གི་མི་འདུག་བ། ད་ངོ་ཐོག་རང་ང་ཚོ་བཙན་བྱོལ་བ་ཆགས་པའི་ཁ་ཐུག་གི་ང་ཚོའི་ལས་འགན་འདི་སྒྲུབ་ཐུབ་མཁན་ཅིག་ཡོང་གི་འདུག་ག་མི་འདུག་ག་བསམ་བཏང་དགོས་རེད་བ། རིགས་གཅིག་རྐང་འཛིན་དངོས་གནས་ཅིག་ཁྲིམས་ཀྱི་ཐོག་ལ་ཡིན་ནའི་རེད། ཅིག་གང་གི་ཐོག་ལ་ཡིན་ནའི་ཁོ་རང་དངོས་གནས་པའི་རང་རྐྱ་འཕེར་རང་མགོ་ཐོན་པ་ཉམས་ཞིབ་བྱེད་ཐུབ་མཁན་དེ་འདྲ་ཅིག་གི་མི་10་ཐམ་པ་བྱུང་ནས་ནུས་པ་ཞིག་ཐོན་གྱི་རེད། 100་ཐམ་པ་བྱུང་ན་དེ་བས་ཀྱང་ནས་1000་བྱུང་ན་དེ་བས་ཀྱང་ནས་ང་ཚོ་བོད་པའི་ད་བཙན་བྱོལ་བ་འབུམ་གཅིག་ལྷག་ཅིག་ཡོད་རེད། དཔེར་ན་འདིའི་ནང་ནས་རིམ་པས་རིམ་པས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་ད་རིགས་གཅིག་རྐང་འཛིན་གྱི་ཐོག་ནས་ཅིག་ཌི་པི་ལོ་མེ་ཊིག་ཡིན་ནའི་རེད། ཅིག་གང་གི་ཐོག་ལ་ཡིན་ནའི་ཅིག་བོད་པ་བས་ཕྱི་ལོགས་མི་མཉམ་དུ་ལ་བས་རྐུབ་བཀྱག་འདྲ་འདྲ་བསྡད་ནས་བཤད་ཐུབ་མཁན་མི་དེ་འདྲའི་ཐོན་དགོས་ཀྱི་འདུག་བ། འདི་ཡོད་མ་རེད་ད། ཁ་སང་གི་བུ་གསོ་ཁང་ལ་ལབ་རྒྱུ་བྱུང་། དཔེར་ན་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་50་ལ་ཉེ་བ་ཆགས་འགྲོ་གི་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་བཙན་བྱོལ་བ་ཡོང་བསྡད་མཁན་མང་པོ་ཅིག་དེའི་ཕྱིས་སུ་རེད། ད་89འི་རྗེས་ལ། ཡིན་ནའི་དེ་ཚོའི་གྲས་མང་པོ་ཅིག་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་དེ་འདྲའི་པྲོ་ཕེ་སར་ཞིག་བསྡད་ཀྱི་འདུག་བ། དབྱིན་ཇི་གདངས་རང་ད་ཡག་པོ་ཞིག་མི་འདུག་ཁྲ་ཏོག་མ་ཏོག་ཞིག་རྒྱབ་བསྡད་ཀྱི། ཡིན་ནའི་གང་ལྟར་སོ་སོ་མི་ཤེས་ཡོན་སྦྱངས་ནས་པྲོ་ཕེ་སར་ཆགས། དེ་འདྲ་ཞིག་ཨ་ནི་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་ནང་གི་དགེ་རྒན་བྱེད་མཁན་དགའ་རོགས་འདུག་ག་མཐོང་ཡག་འདུག་ག་ངས་ཐུག་པའི་དགའ་རོགས་ཤིག་ཐུག་པ་རེད། ང་ཚོ་བོད་པ་གཉིས་གསུམ་བཞག་ཡིན་ན་ཤེས་ཡོད་མ་རེད་ད། དེ་འཐུས་ཤོར་རེད་ཤག་དེ། ད་ད་ག་ནང་བཞིན་ང་ཚོའི་གཞིས་ཆགས་ཁག་དེ་རེད། སྔས་མ་ནས་དེ་ངས་དེ་དུས་འབོད་སྐུལ་བྱས་པ་ཡིན་ད། ད་ངས་བྱས་པ་ཡིན་ངས་བྱས་པ་ཡིན་སོ་སོར་ཆགས་ཀྱི་འདུག་བ། ང་འཇོན་གྱི་མེད་ད་ག་གེ་འཇོན་གྱི་མེད། ད་མི་ལ་ཡང་འབོད་སྐུལ་བྱས་ནས་ད་གཟབ་གཟབ་བྱེད་རོགས་བྱེད་གཟབ་གཟབ་བྱེད་རོགས་བྱེད་ནས་འབོད་སྐུལ་བྱས་རེད་མ་གཏོགས་གཞན་ང་ག་གེ་འཇོན་གྱི་མེད། ཤེས་ཡོན་མེད། འཇོན་གྱི་མེད། ཉམས་མྱོང་མེད། ད་ནང་ཆོས་སྦྱངས་པ་རེད་མ་གཏོགས་གཞན་ག་གེ་ཡོད་མ་རེད་ད། བྱས་ནས་འོ་ད་ངས་འབོད་སྐུལ་བྱས་ཡ་ད་ང་ཚོ་ས་ཞིང་རྒྱ་ཆེ་རུ་བཏང་ཐུབ་ཡ་ཡོད་མ་རེད། མི་འབོར་འཕར་ཡོང་གི་རེད། ད་ག་ནང་བཞིན་དཔལ་འབྱོར་གནས་སྟངས་དེ་ང་ཚོ་ཡར་རྒྱས་འགྲོ་ཡ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ས་ཞིང་གཅིག་པོ་ལ་བརྟེན་བསྡད་ཡ་མིན་པ་གཞིས་ཆགས་ཁག་དེའི་ནང་ལོགས་ལ་ཡ་ཅིག་ལག་ཤེས་བཟོ་གྲྭ་འདྲ་བཙུགས་ཐུབ་ཡ་དེ་འདྲ་བསམ་བཏང་ན་གལ་ཆེན་པོ་འདུག་ག་འབོད་སྐུལ་རིམ་པ་བྱས་ཡིན། ལྷག་པར་དུ་ཡང་ང་ཚོ་ཝོག་ཤོབ་དེ་གི་དེ། ང་རང་ནམ་རྒྱུན་ཆུང་ཆུང་སྒང་ནས་འཕྲུལ་ཆས་ལ་ཏོག་ཙམ་དགའ་པོ་བྱོས། བྱས་ཙང་གི་མི་གི་ཝོག་ཤོབ་དེ་ཚོ་ངས་སྔས་མ་རྟག་པར་འགྲོ་བསྡད་ཀྱི་ཡོད། ལྟད་མོ་བལྟས་པ་ནང་བཞིན་རེད། ཨ་ནི་ལག་ཆ་ཚུར་ལས་ལག་པར་འཆང་འཆང་ཟེར་བྱས། ངས་དེ་ད་ལག་ལས་ཀར་བྱེད་བསྡད་ཚུལ་ནས་སྐྱིད་པོ་ཡོང་བ་བསམ་པ་རེད་དྲན་མྱོང་། བྱས་དེ་དུས་ངས་དེ་ད་ང་ཚོ་ཝོག་ཤོབ་ཅིག་ཡོད་བསྡད་པ་དེ། གཞིས་ཆགས་ནང་གི་ཊེག་ཊར་ཁ་ཤས་ཅིག་ད་ལྟ་རྟོག་བྱེད་ཡ་ཙམ་མ་ཡིན་པའི་ཁུལ་དེ་རྒྱ་གར་གྲོང་གསེབ་ཀྱི་ས་ཁུལ་ནང་ལོགས་ལ་ཡ་ང་ཚོ་ཝོག་ཤོབ་དེ་གི་ཕན་ཐོགས་བྱེད་ཐུབ་པ་ཞིག་བྱེད་ཐུབ་ན་ཡག་པོ་རེད་པ། ད་ལྟ་དེ་ག་རེ་ཨུ་རི་ས་རེད་པས། བློ་བཟང་ཉི་མ་འདུག་གས། འོ་དེ། ངས་དེ་དུས་ཨ་ད་ཨུ་རི་ས་ཡིན་པ་ཡོད་ད་ངས་དེ། ང་ཚོའི་གཞིས་ཆགས་དེ་ཁུག་ཀྱོག་ཞེ་དྲག་རེད་ད་དེ་མ་སི་ལི་རྒྱ་གར་གྲོང་ཁྱེར་གཅིག་ཡོད་པ་ག་རེ་ས་དེ། བ་རམ་པོ་འོ། དེ་ང་ཚོ་གཅིག་བཙུགས་ཐུབ་ཡ་མི་འདུག་གས། ངས་དེ་ལབ་ལབ་ཡོད་དྲན་གྱི་འདུག་གས་ཁྱོད་རང་དྲན་གྱི་འདུག་དྲན་གྱི་འདུག་དྲན་གྱི་འདུག་གས། ངས་དེ་དུས་ལབ་པ་ཞིག་ངས་དྲན་གི། ད་འདི་འདྲའི་བཟོ་ཅིག་རེད། ད་ང་ཚོ་ཅིག་འཕྲུལ་ཆས་ཅིག་ད་ཏོག་ཙམ་ཡར་རྒྱས་གཏོང་ཡ་རེད། ཡང་ད་ག་ནང་བཞིན་གྱི་སྐབས་གཅིག་ལ་ཡ་བློ་ཐར་ལགས་བསྡད་འདུག་གས། ང་ཚོ་དེ་འདྲའི་སྐད་ཆ་བྱུང་དྲན་འདུག་དྲན་མི་འདུག་ད་སྦེ་ལ་ཀུ་པི་དང་ཧུན་སུར་དུ་འོ་མ་ཐོན་སྐྱེད་ཡག་པོ་འདུག་དེ་འདྲ་ཡིན་དུས་ཙང་ནས་ད་འོ་མས་ཅིག་ཕྱུར་ར་བཟོ་ཡག་བཟོ་རོགས། ཅིག་མར་བཟོ་ཡག་བཟོ་རོགས། དེ་འདྲ་འདྲ་ཅིག་ང་ཚོ་བྱས་མེད་འགྲོ་ཟེར་དྲན་འདུག་གས། དྲན་འདུག་ང་ཚོ་སྐད་བྱུང་བ། ད་ཤེས་ཀྱི་ཡོད་མ་རེད། དེ་ནི་ད་ཅིག་ད་གང་ལྟར་ང་ཚོ་ད་ཡར་རྒྱས་བཏང་ཡ་ཅིག་ད་ཤུགས་རྒྱབ་དགོས་ཀྱི་བསམ་ནས། ད་དེ་དུས་ནས་ད་དེ་འབོད་སྐུལ་བྱས་པ་རེད། ད་དེ་ཉེ་ཆར་དེ་བ་ད་ང་ཚོ་མི་སྒེར་གཞིས་ཆགས་ཁག་ལ་ཚུན་ད་སྔས་མ་ནང་བཞིན་བཞིན་ད་དུས་ཚོད་བཏང་བྱས་དེ་བ་འགྲོ་བསྡད་ཡ་ད་འགྲོ་ཐུབ་ཡ་ཟེར་མི་འདུག་ལ། དུས་ཚོད་ཡང་འདང་གི་མི་འདུག་དེ།